དཔེ་ཀློག་པ་ཟེར་སྐད་དེ་ཁྱད་ཆོས་ར་དེ་ས་མཐོ་པོ་ལ་བསྡད་མཁན་སོང་ཙང་ལྷགས་པ་དེ་འདྲས་བརྒྱབ་པ་ཡིན་ཟེར་དུས་ན། དགུ་ཐུག་མ་ཕུད་ཀྱི་ཡ། འདུག་སེ་ཁ་ལ་དགུ་ཐུག་མ་ཕུད་ཀྱི་ཡ། ཨ་ནི་དོན་དུ་ཡང་ཁ་ཁབ་ཀྱི་ཚབ་བྱས་བྱས་དེ་འདྲས་སུ་གུར་བཀག་ཡ། དེ་འདྲས་བྱས་ཆོག་རི་མཐོ་པོའི་སྒང་ལ་ཡ་སེམས་ཅན་མཉམ་དུ་འགྲོ་དགོས་རེད་པ། ཕྱུགས་ཟོག་མཉམ་དུ་འགྲོ་དགོས་དུས་ཙམ་པ་ཡ། ཨ་ནི་ང་ཚོ་སྐབས་རེ་ནང་ལ་སླེབས་ཀྱི་མ་རེད། ཨ་ནི་སྐབས་རེ་ནང་ལ་མ་སླེབས་ཙང་ཨ་ནི་ང་ཚོ་སྔོན་མ་དཔེ་ཅིག་ཡོད་རེད། འབྲོག་པ་ཤི་ན་འབྲོག་པ་བྲོས། ད་ང་ཚོ་སྐེ་རགས་དེ་མར་བཤིག་བྱས་ཏེ་རང་འཇགས་སེ་དེ་ད་ག་རང་ཉལ་བསྡད་པ་ཡིན་ན་ཕོ་ཁེབས་དང་ཨ་ནི་གདན་གང་གའི་གོ་ད་གས་ཆོད་འགྲོ་གི་རེད། ཨོ་ལགས་སོ། ཨ་ནི་དོན་དུ་ང་ཚོ་ད་རིའི་སྒང་ལ་ཡ་ཆུ་འཚོ་ག་འགྲོ་དུས་ཙམ་པ་ཡང་ཟ་ཡས་དེ་ཏོག་ཙམ་ཏོག་ཙམ་ཁུག་གི་རེད་པ། ཨོ་རེད། ཨ་དེ་ཡང་ལྟོ་བས་ཀྱི་ཚབ་ད་ག་རང་ལ་འདུག་སྟེ། ཨོ་དེ་ཆོག་ཏུ་འགྲོ་གི་རེད། ཅ་ལག་གི་རོ་ཅིག་ཁྱེར་ཡོད་རེད། ལགས་སོ། ཨོ་དེ་འདྲ་ཡོད་རེད། ལགས་སོ། ཨ་ནི་ང་ཚོ་ཁྱད་ཆོས་ཞེ་པོ། ཨ་ནི་དོན་དུ་ང་རང་ཚོ་བདེ་ཐང་གི་ཐོག་ལ་ཡོད་ཟེར་གྱི་ན་ད་རང་གི་ལག་པ་རང་གིས་བཟོས་ཀྱོག་ཅིག་རང་ཉིད་ཀྱི་ཕྱུགས་རིགས་ཀྱི་པགས་པ་རང་ལ་བཟོས་ཀྱོག་སོང་ཙང་བདེ་ཐང་གི་ཐོག་ལ་དཔེ་ག་གའི་གནོད་པ་ཅི་ཡང་ཡོད། རྒྱུ་གཙང་སྤུས་གཙང་རེད།